བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཝུ་ཧན་ནས་ཨ་ནི་ནད་ཡམས་མར་འདུག་སེ་ཐོན་བྱས་ཁྱབ་གདལ་ཕྱིན་ནས་ད་ཕལ་ཆེར་ལོ་གཅིག་ལ་འཁོར་བའི་གི་ཉེ་བ་ལ་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་རྒྱ་གར་ནང་ལོགས་ལ་ང་ཚོ་ད་ཅིག་དེའི་ཐོག་ལ་ལས་གཞི་བརྩམས་བྱས་ཡོང་དུས་ག་ལ་ཕལ་ཆེར་ལོ་གཅིག་ཉེ་བ་གི་ཐོག་ལ་སླེབས་བསྡད་ཀྱི་ཡོད། བྱས་ཙང་དུས་ཡུན་དེའི་ནང་ལོགས་ལ་ད་འཛམ་གླིང་སྤྱི་ཡོངས་ནང་ལོགས་ལ་དཀའ་ངལ་དང་། ཨ་ནི་མི་ས་ཡ་མང་པོ་ཨ་ནི་རྐྱེན་འདས་སུ་འགྲོ་ཡ་དང་། ཨ་ནི་དཔལ་འབྱོར་གྱི་ཐོག་ནས་ཉམས་རྒུད་དང་། ཨ་ནི་མི་སྒེར་སོ་སོ་ལ་དཀའ་ངལ་ཇེ་མང་ཅིག་འཕྲད་ཡོད་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཡིན་པ་ནི་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་བྱིན་མཐུ་དང་། དེ་ག་ནང་བཞིན་སྐྱེས་ཆེན་དམ་པ་རྣམས་ཀྱི་ཨ་ནི་ཐུགས་སྨོན། ཨ་ནི་ལྷ་མཁའ་འགྲོ་ཆོས་སྐྱོང་སྲུང་མ་གི་གྲོགས་དང་འཕྲིན་ལས་ལ་བརྟེན་བྱས། དེ་གམ་ཚ་ཅིག་སྡུག་པོ་ཅིག་དང་དེ་གམ་ཚ་ཅིག་ཉམས་རྒུད་པོ་ཅིག་དང་དེ་གམ་ཚ་ཅིག་ཉེན་ཚབས་ཆེན་པོ་ཅིག་ང་ཚོ་ད་ལྟ་བར་དུ་ཐུག་མེད་པའི་གི་གནས་སྟངས་ཐོག་ལ་ང་ཚོ་འགྲོ་བསྡད་པ་ཞིག་གནས་སྟངས་ཆགས་བསྡད་ཡོད། བྱས་ཙང་འདི་ཡིན་དུས་ག་ལ། དེའི་གནས་སྟངས་ཐོག་ལ་རྩ་བའི་གོང་ནས་བྱིན་རླབས་དང་ད་ག་ནང་བཞིན་སྨོན་འདུན་དང་ད་ག་ནང་བཞིན་ཐུགས་སྨོན་ཡོད་པའི་གི་ཐོག་ནས་ཨ་ནི་བར་ནས་ཨ་ནི་ཐག་གཅོད་གནང་མཁན་ད་ག་ནང་བཞིན་དེ་གི་ཐོག་ལ་འགན་བཞེས་མཁན་ཨ་ནི་གཤམ་ནས་དེ་གི་ཐོག་ལ་རྒྱུག་མཁན་ལས་མཁན་ཚང་མས་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད་གོ། དམ་ཚིག་དང་ཨ་ནི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་འགྲོ་བསྡད་པ་ཅིག་ལ་རག་ལས་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལ་ལྷག་པར་དུ་འཛིན་སྐྱོང་བཀའ་ཤག་རེད། དེ་ག་ནང་བཞིན་དེ་ནི་དངུལ་མར་གཏན་འབེབས་གནང་ཡ་དང་དེའི་དངུལ་དེ་ཚོ་མར་བཀའ་འཁྲོལ་གྱི་ཐོག་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་བཀའ་འཁྲོལ་དུས་འགྱངས་མེད་པའི་ཐོག་ནས་མར་བཏང་ཡ་དང་། ཨ་ནི་དེའི་དངུལ་དེ་ཚོ་མར་ས་གནས་ས་ཐོག་ལ་ཅིག་ལག་བསྟར་བྱེད་ཡོང་དུས་ག་ལ་ས་གནས་ལ་ས་གནས་ཀྱི་འཕྲོད་བསྟེན་ཚོགས་ཆུང་རེད། ས་གནས་ཀྱི་སྨན་ཁང་རེད། སྨན་ཨེམ་ཆི་རེད། སྨན་ཁང་འགན་འཛིན་རེད། ད་ག་ནང་བཞིན་འཕྲོད་ལས་པ་རྣམ་པ་རེད། ས་གནས་ལ་དང་བླངས་རྣམ་པ་རེད། ས་གནས་ལ་དེ་མ་ཡིན་པའི་གི་གཞུང་འབྲེལ་མ་ཡིན་པའི་གི་ཚོགས་སྡེ་ཁག་གི་འགན་བཞེས་མཁན་རྣམ་པ་རེད། ཚང་མས་གི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ད་ལྟ་བར་དུ་ཅིག་རྒྱལ་ཁབ་ཡོད་བསྡད་མཁན་ཅིག་དང་རྒྱལ་ཁབ་སྟོབས་ཆེན་གྱི་རྒྱལ་ཁབ་ཅིག་གི་གནས་སྟངས་ལས་ང་ཚོ་མར་སྐྱོ་བ་ཅིག་དང་ཉམས་རྒུད་པ་ཅིག་མེད་པ་ཅིག་འདུག་བྱས་ནས་ར་འཕྲོད་ཐུབ་པ་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ག་ལ། བརྒྱུད་རིམ་འདིའི་གི་ནང་ལོགས་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཨ་ནི་ཐོག་མ་ད་སྤྱི་ཟླ་2020་གི་སྤྱི་ཟླ་6་པ་ནང་དེ་བ་ལ་རེད། ཅིག་ཛ་དྲག་གི་རོགས་སྐྱོར་ཛ་དྲག་རོགས་སྐྱོར་འོག་ལ་ཨ་ནི་ཅིག་ཛ་དྲག་གི་དགོས་པའི་གི་ངལ་སེལ་གྱི་དངུལ་གནང་ཡ་དང་ད་ག་ནང་བཞིན་སྐམ་ཟས་ཀྱི་དོས་དང་སྐམ་ཟས་རིགས་བགོ་འགྲེམས་གནང་ཡ་དང་ད་ག་ནང་བཞིན་ཉམ་ཐག་སློབ་མ་དང་ད་ག་ནང་བཞིན་མཐོ་སློབ་ཁག་ནང་ལོགས་ལ་ཨ་ནི་སློབ་མ་དཀའ་ངལ་འཕྲད་བསྡད་པའི་རྣམས་ལ་ཟས་དོད་དང་ཁོ་རང་ཚོ་ཕར་ཚུར་འོར་འདྲེན་བྱེད་ཡ་དང་ད་ག་ནང་བཞིན་ལམ་གྲོན་གྱི་ཐོག་ལ་རེད། དེ་འདྲའི་གི་ལས་དོན་མང་དག་ཅིག་ལ་ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཨ་ནི་སྤྱི་ཟླ་6་པའི་2020་ནང་ལོགས་ལ་ཕལ་ཆེར་ས་ཡ་30་ལྷག་ལྷག་ཅིག་གི་འགྲོ་སོང་འདུག་སེ་བཏང་བྱས་ནས་རོགས་མགོན་གནང་ཐུབ་པ་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་འཕྲོད་བསྟེན་གྱི་བརྒྱུད་ནས་ད་ལྟ་འདི་ནད་ཡམས་འདི་ད་འཕྲོད་བསྟེན་དང་ཐད་ཀར་འབྲེལ་བ་ཆགས་བསྡད་དུས་སྒང་ལ་ཕྱག་ལས་གནང་མཁན་འཕྲོད་བསྟེན་གྱི་བརྒྱུད་ནས་2020་གི་ཕྱི་ཟླ་3་པ་ནས་ཨ་ནི་2020་གི་ཕྱི་ཟླ་12་བར་ལ་ཨ་ནི་ཅིག་རྒྱ་གར་ནང་ལ་ཨ་ནི་ས་ཡ་56་དང་ཨ་ནི་འབུམ་4་ལྷག་ཙམ་ཅིག་གི་ཨ་ནི་འགྲོ་གྲོན་བཏང་བཞག་ཡོད་པ་དང་། དེ་ག་ནང་བཞིན་བལ་ཡུལ་ནང་ལ་ཨ་ནི་ས་ཡ་8་དང་འབུམ་5་ཙམ་ཅིག་གི་ཨ་ནི་འགྲོ་གྲོན་འདུག་སེ་བྱས་ནས་བཏང་བཞག་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་འགྲོ་གྲོན་བཏང་ས་གི་ཨ་ནི་དམིགས་ས་དེ་ད་ནད་ཡམས་སྔོན་འགོག་རེད། དེ་ག་ནང་བཞིན་སྔོན་འགོག་གི་ལས་དོན་ཁག་མང་པོ་ཅིག་ཡོད་རེད། ད་དེའི་ནང་ལོགས་ལ་ཨ་ནི་ཅིག་སྒོ་ཡོད་ཟུར་བཅོས་ཁང་རེད། དེ་ག་ནང་བཞིན་ཅིག་PPE་ཅིག་ཁ་རས་དང་དེ་ག་ནང་བཞིན་ལག་ཤུབས་དང་གཟུགས་པོ་ལ་གོན་ཡག་གི་ཨ་ནི་ཅིག་སྔོན་འགོག་གོན་ཆས་དང་དེ་ག་ནང་བཞིན་ཨ་ནི་ཅིག་ས་གནས་ཁག་ཚོ་དུག་སེལ་དང་གཙང་སེལ་བྱེད་ཡག་དེ་དང་དེ་མཚུངས་པའི་གི་ཨ་ནི་ཅིག་ཨེམ་བུ་ལན་སི་གྲ་སྒྲིག་བྱེད་ཡག་དེ་འདྲས་ཀྱི་ད་ཅིག་སྨན་ཁང་ཁག་ནང་ལོགས་ལ་ཟུར་བཅད་ཀྱི་ཨ་ནི་ནད་པ་རྣམས་ཡོང་དུས་སྒང་ལ་ལྟ་རྟོག་བྱེད་ས་ཀྱི་ཟུར་བཅད་ཀྱི་དེ་འདྲས་གྲ་སྒྲིག་བྱེད་ཡག་དེ་ག་ནང་བཞིན་ནད་པ་ཁོ་རང་རང་གི་ནད་གསོ་ཁང་ཟུར་དུ་ཨ་ནི་ཏོག་དབྱིབས་གཉན་རིམས་ཕོག་བསྡད་པའི་གི་ནད་གསོ་དང་ནི་དེ་ཚོ་གསོ་བཅོས་ཀྱི་ཆེད་དུ་གྲ་སྒྲིག་བྱེད་ཡག་དེ་འདྲས་ཀྱི་ཐོག་ལ་འགྲོ་སོང་མང་དག་ཅིག་འདུག་སེ་བཏང་བཞག་པ་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་དང་དེ་མ་ཚད་ཨ་ནི་ཅིག་དགོས་ངེས་ཅན་དེ་འདྲའི་རིགས་ཨ་ནི་སྨན་ཁང་ལ་བསྟེན་གཏུགས་བྱས་པའི་ཐོག་ནས་དེ་ཚོ་ལ་སྨན་བཅོས་དེའི་གི་ཆ་ལ་ཕྲན་ཅིག་ག་ཚད་ཐུབ་ཐུབ་ཅིག་གི་འགྲོ་གྲོན་རོགས་སྐྱོར་འདུག་སེ་ཞུས་བཞག་པ་ཆགས་བསྡད་འདུག་དེ་དང་དེ་ནང་བཞིན་ གསོ་རིག་གི་བརྒྱུད་ལམ་གྱི་ཐོག་ནས་གསོ་རིག་གི་ཨ་ནི་ཅིག་ལམ་གྱི་ཐོག་ནས་ཨ་ནི་ལུས་ཟུངས་གསོ་སྨན་འདུག་བྱས་ནས་གཏན་འབེབས་གནང་བཞག་ཡོད་རེད། དེའི་ལུས་ཟུངས་གསོ་སྨན་ཡིན་པ་ཡིན་ན་རྒྱ་གར་དང་བལ་ཡུལ་གཉིས་ནང་ལོགས་ལ་ཨ་ནི་སྒོར་ས་ཡ་5་དང་འབུམ་8་ལྷག་ཙམ་ཅིག་གི་ཨ་ནི་འགྲོ་གྲོན་འདུག་བྱས་ནས་བཏང་བཞག་ཡོད་པ་དང་། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཨ་ནི་སྒོར་ས་ཡ་1་དང་ཨ་ནི་འབུམ་7་ལྷག་ཙམ་ཅིག་གི་ཨ་ནི་འགྲོ་སོང་འདུག་བྱས་ནས་བཏང་བཞག་པ་དང་། དེའི་ནང་ལོགས་ལ་ད་ཅིག་beneficiaries་ཟེར་ན་རེད། ད་ཅིག་རོགས་མགོན་རག་བསྡད་མཁན་གྱི་མི་ཁ་གྲངས་དེ་ཨ་ནི་25000་ཟ་མ་ཟིན་ཅིག་འདུག་བྱས་ནས་ཆགས་བསྡད་ཀྱི་འདུག་བྱས་ཙང་དེ་དང་དེ་ནང་བཞིན་འཕྲོད་བསྟེན་གྱི་འོག་ནས་ཨ་ནི་ཅིག་སེམས་ཁམས་ཀྱི་དཀའ་ངལ་ཡོད་བསྡད་མཁན་དང་། ད་ག་ནང་བཞིན་དམིགས་བསལ་དགོས་མཁོ་ཅན་གྱི་རིགས་དང་། ཆབ་སྲིད་བཙོན་ཟུར་ལ་སོགས་པ་མི་གྲངས་275་ཙམ་ཅིག་ལ་ཨ་ནི་ཛ་དྲག་གི་ངལ་སེལ་གྱི་དངུལ་སྒོར་མོ་སྟོང་ཕྲག་དགུ་དགུ། ད་ག་ནང་བཞིན་ཨ་ནི་གཙང་འཕྲོད་ཀྱི་ཡོ་བྱད་ཀྱི་ཆེད་དུ་སྒོར་མོ་སྟོང་ཕྲག་བཞི་བཞི་གི་གཙང་འཕྲོད་ཡོ་བྱད་འདུག་བྱས་ནས་སྦྱར་བྱས་ནས་འདུག་བྱས་ནས་མཐུན་འགྱུར་སྦྱར་ཐུབ་པ་བྱུང་བསྡད་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ད་ཅིག་རང་དབང་ཅན་གྱི་རྒྱལ་ཁབ། རང་བཙན་ཡོད་བསྡད་མཁན་རྒྱལ་ཁབ་ལྟ་བུ་འདྲ་བོ་ཅིག་དེ་ལས་ད་དུང་ལྷག་ཙམ་ཅིག་གི་ང་ཚོ་འདུག་བྱས་ནས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་གོམ་པ་བསྐྱོན་བྱས་མཐུན་འགྱུར་སྦྱར་བྱས་མི་དམན་ཙམ་ཅིག་བྱུང་ཐུབ་པ་འདི་ཨ་ནི་ད་རིང་ཡང་ཅིག་མང་ཚོགས་ཀྱི་སྙན་ལམ་ལ་ཅིག་ཞུས་ན་དྲན་སོང་། བྱས་ཙང་འདི་འདྲ་ཡིན་དུས་སྒང་ལ། དེ་དང་མཉམ་དུ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ས་གནས་ས་ཐོག་ནས་ཕྱག་ལས་གནང་དགོས་པ་དང་། ས་གནས་ས་ཐོག་ནང་ལོགས་ལ་དབུས་ནས་མར་ལམ་སྟོན་ཕེབས་པ་གཞིར་བཟུང་ལམ་སྟོན་རབ་དང་རིམ་པ་མང་པོ་ཕེབས་ཡོད་རེད། ད་ག་ནང་བཞིན་བཀའ་ཤག་ནས་ལམ་སྟོན་ཕེབས་ཀྱི་ཡོད་རེད། འཕྲོད་བསྟེན་ནས་གཙོ་བོ་གི་ལམ་སྟོན་ཕེབས་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་ནང་སྲིད་ནས་ལམ་སྟོན་འདུག་བྱས་ནས་ཕེབས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཚོ་གི་ནང་ལོགས་ལ་ད་སྔ་ཕྱི་བར་གསུམ་གྱི་ལམ་སྟོན་ནང་ལོགས་ལ་ས་གནས་ས་ཐོག་ལ་འབྲེལ་ལམ་ཡག་པོ། ལྷག་པར་དུ་ད་རྒྱ་གར་གྱི་ཨ་ནི་འཕྲོད་ལས་པ་རེད། རྒྱ་གར་གྱི་ཨ་ནི་སྨན་ཁང་གི་ཨ་ནི་འགན་བཞེས་མཁན། ས་གནས་རྫོང་གི་སྨན་ཁང་འགན་བཞེས་མཁན་དེ་ཚོ་མཉམ་དུ་འབྲེལ་བ་བཟང་པོ་བཞག་དགོས་པ་དང་། ཨ་ནི་དེ་ཚོ་གི་ད་འབྲེལ་བ་ཡོད་པའི་གི་ད་ཅིག་ག་ལབ་དགོས་རེད་གོ། གྲུབ་འབྲས་བཟང་པོ་ལ་བརྟེན་ནས་ད་ད་ལྟ་འདྲ་བོ་ཆ་བཞག་པ་ཡིན་ན་ཅིག་ང་རང་ཚོ་གི་ད་ཅིག་མིའི་ནང་ལོགས་ལ་མིའི་གི་ནང་ནད་པ་ནད་འབུ་ཡོད་མེད་ཀྱི་བརྟག་དཔྱད་བྱེད་ཡ་དེ་ད་དཔེར་ན་ཆ་བཞག་པ་ཡིན་ན་དེ་རྡ་རམ་ས་ལ་ལ་རེད། ད་ག་ནང་བཞིན་ཧུན་སུར་ལ་རེད། བེ་ལ་ཀུ་པི་ལ་རེད། ད་ག་ནང་བཞིན་མུན་ཀོཊ་ལ་རེད། ལྡེ་ར་ལྡུན་ལ་རེད། ད་དེ་ཚོ་ཚང་མ་ལ་འདུག་བྱས་ནས་ས་གནས་ཀྱི་འཕྲོད་བསྟེན་སྨན་ཁང་རང་གི་ཕར་ཚུར་མཐུན་འགྱུར་བྱས་པའི་ཐོག་ནས་བརྟག་དཔྱད་དེ་གནང་གི་ཡོད་རེད། དེ་འདྲའི་བརྟག་དཔྱད་གནང་ཕྱིན་ད་ལྟ་བར་དུ་མི་26500་ཙམ་ཅིག་ལ་ཨ་ནི་ནད་འབུ་ཡོད་མེད་འདུག་བྱས་ནས་བརྟག་དཔྱད་གནང་ཐུབ་པ་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ཉེ་བའི་ཆར་ལ་ད་སྔོན་འགོག་གི་ཁབ་འདི་མར་ཐོན་ཡོང་དུས་སྒང་ལ་ད་ད་རིང་བརྩིས་པའི་གི་ཨ་ནི་ད་རིང་དང་སང་ཉིན་ཡོང་རྒྱུ་གི་བརྩིས་པའི་གི་ཨ་ནི་མི་247་ཙམ་ཅིག་ལྷག་པར་དུ་འཕྲོད་ལས་པ་དང་ཨེམ་ཆི་247་ཙམ་ཅིག་ལ་ཨ་ནི་སྔོན་ཁབ་འདུག་བྱས་ནས་རག་ཐུབ་པ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཚོ་ཚང་མ་ད་ས་གནས་ས་ཐོག་ལ་འགན་བཞེས་མཁན་དང་ཨ་ནི་དབུས་ནས་མར་ལམ་སྟོན་ས་གནས་ས་ཐོག་ནས་འགན་བཞེས་མཁན་དེ་ཚོ་གི་ཐུན་མོང་གི་ད་ཕར་ཚུར་ས་གནས་ས་ཐོག་ལ་འབྲེལ་བ་གནང་བཞག་པའི་གི་དེ་ཚོ་གི་གྲུབ་འབྲས་ལ་བརྟེན་བྱུང་བསྡད་པ་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་འདི་ཅིག་ཞུ་ཡ་ཡིན། ད་ད་ལྟ་བར་དུ་ག་ལ་གང་འཚམ་ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་རེད། གནས་སྟངས་ཡིན་པ་ཡིན་ན་ཨོ་ཙི་འགྲིག་བསྡད་པ་ཅིག་དང་ཅིག་ཛ་དྲག་པ་དང་ཉམས་རྒུད་པ་གི་དེ་འདྲས་ཀྱི་གནས་སྟངས་མེད་པའི་གི་ཐོག་ལ་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ཡང་མཚམས་རེ་ང་ཚོ་ལྷོད་ཡངས་དང་ང་ཚོ་ཅིག་ག་ལབ་དགོས་རེད་གོ། དེ་འདྲས་ཀྱི་ཐོག་ནས་ཅིག་རྣམ་གཡེང་གི་ཐོག་ནས་ཡང་ནད་ན་ཚ་བསྐྱར་དུ་ཡང་སྤྱི་ཚོགས་ནང་ལོགས་ལ་ཁྱབ་གདལ་ཡོང་ཡག་གི་ཉེན་ཁ་འདུག་ཟེར་ནས་ཆགས་བསྡད་ཀྱི་ཡོད་པ་ཅིག་གནས་སྟངས་གསུངས་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲས་ཡིན་དུས་ལྷག་པར་དུ་ད་ཡོང་རྒྱུ་བསྡད་པའི་གི་དུས་ཚོད་ནང་ལོགས་ལ་ད་ང་ཚོ་ལོ་གསར་འདུག་ཟེར་ནས་ཟིན་ཡོང་གི་ཡོད་རེད། ཨ་ནི་ལོ་གསར་སྐབས་ལ་ཨ་ནི་ཅིག་མང་ཚོགས་ཀྱི་ད་ཕར་ཚུར་ཅིག་དུས་རྒྱུན་དུ་ཅིག་གནང་ཡ་ཅིག་ཡོད་རེད། ད་དེ་ཚོ་གནང་སྒོ་དེ་ཚོ་གནང་གི་རེད་བ། བྱས་ཙང་འདི་ཡིན་དུས་ག་ལ་གཞི་རྩའི་གི་ད་ད་རིང་རང་ཉིད་འདྲ་བོ་ཅིག་བསམ་བློ་འདྲ་བོ་ཅིག་བཏང་སྟངས་ཅིག་ཡིན་པ་ཡིན་ན། ད་ད་ལོའི་ལོ་གི་ལོ་གསར་དེ་དམིགས་བསལ་གྱི་ཞེ་པོ་ཅིག་སྤྲོ་སྐྱིད་བཏང་ཡ་ཅིག་དང་དགའ་དགའ་འཛོམས་འཛོམས་དགའ་དགའ་འཛོམས་འཛོམས་བྱེད་ཡ་གི་དེ་འདྲའི་གི་ཅིག་མཐོང་གི་མེད་པའི་གི་ཚོར་བ་ཅིག་ཡོང་བསྡད་ཀྱི་འདུག་དཔེར་ན་ལྷག་པར་དུ་ད་རྒྱ་ནག་ནས་ཨ་ནི་དེ་ནད་ཡམས་དེ་དར་ནས་བྱས་ནས་ཡར་དེ་ནས་ཡར་ཁྱབ་ནས་བྱས་ནས་ད་ལྟ་བར་དུ་ད་མི་ས་ཡ་2་དང་ཨ་ནི་འབུམ་20་ལྷག་ཙམ་ཅིག་གི་འདུག་བྱས་ནས་རྐྱེན་འདས་སུ་ཨ་ནི་འདུག་བྱས་ནས་གྲོངས་པའི་གི་གནས་སྟངས་འཛམ་གླིང་སྤྱི་ཡོངས་ལ་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ལ་རྒྱ་གར་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་རྒྱ་གར་ནང་ལོགས་ལ་མི་འབུམ་ཨ་ནི་གཅིག་དང་ཁྲི་ལྔ་ལྷག་ཙམ་ཅིག་གི་མི་ཨ་ནི་འདས་གྲོངས་ཕྱིན་པ་དང་། དེའི་ནང་ལོགས་ནས་ད་ལྟ་ང་རང་ཚོ་གཞིས་ཆགས་རང་གི་ང་རང་ཚོ་བོད་རིགས་གཞིས་ཆགས་རང་དང་ད་ག་ནང་བཞིན་བོད་རིགས་ཀྱི་སྡོད་སྒར་ཁག་རྒྱ་གར་ནང་ལོགས་ནས་41་ཙམ་ཅིག་འདས་གྲོངས་འདུག་ཕྱིན་བསྡད་པའི་གནས་སྟངས་ཆགས་བསྡད་ཡོད་རེད། ད་དེ་འདྲས་ཡིན་དུས་སྒང་ལ་དེ་འདྲས་ཀྱི་ད་ཅིག་མི་མ་སོང་ན་མང་པོ་ཅིག་རྐྱེན་འདས་ལ་ཕྱིན་བྱས། ད་དེ་འདྲས་ཀྱི་གནས་སྟངས་ནང་ཞེ་པོ་ཅིག་སྤྲོ་སྤྲོ་བྱེད་ཡ་དང་ཅིག་དགའ་དགའ་བྱེད་ཡ་དང་འཛོམས་འཛོམས་བྱེད་ཡ་དང་ཁྲ་ཁྲ་ཟིང་ཟིང་བྱེད་ཡ་དེ་ངས་ཀྱི་ང་རང་གི་ལྟ་སྟངས་ལ་ཏག་ཏག་ཅིག་ད་ལྟའི་གི་དུས་ཚོད་ལ་རན་གྱི་མི་འདུག་ཚོར་གྱི་མི་འདུག་བྱས་ཙང་དེ་འདྲས་ལ་དེ་ལས་གཞན་པ་ཅིག་ལ་ ཆོས་ཕྱོགས་ཀྱི་བྱ་བ་གི་ཐོག་ལ་འབད་དགོས་ཡ་དེ་གནད་འགག་ཆེ་ཡ་ཅིག་མཐོང་གི་འདུག་སོ་སོའི་གི་ལོ་གསར་ཚེས་པ་1་ནས་བཟུང་སྟེ་ད་སོ་སོ་ནང་ལ་ཆོས་ཕྱོགས་ཀྱི་བྱ་བ་བྱེད་ཡ། དགེ་བ་སྦྱང་ཡ། ད་ག་ནང་བཞིན་དེ་འདྲའི་གི་ཞལ་འདོན་དཔེ་ཆ་བྱེད་ཡ་རེད། དེ་འདྲའི་གི་ཐོག་ནས་གནང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཅིག་སེམས་ནས་སོ་སོའི་གི་བསྔོ་འོང་དུས་ག་ལ་དེ་ཚོ་འདས་གྲོངས་སུ་ཕྱིན་མཁན་ཚོ་ལ་དམིགས་པ་ཟིན་པའི་ཐོག་ནས་བསྔོ་དགོས་ཡ། དེ་འདྲའི་གི་བྱེད་ཡ་གི་དུས་ཚོད་ཅིག་ཤར་བསྡད་པ་ཅིག་ཚོར་བསྡད་ཀྱི་འདུག་དེའི་བྱེད་པའི་གི་ཐོག་ནས་ག་རེ་ཡོང་དགོས་པ་ཟེར་ན། གཅིག་དེ་ནད་རིགས་སྔོན་འགོག་གི་ཐོག་ལ་ཨ་ནི་འབད་པ་གི་ངོ་བོ་ཅིག་ཆགས་བསྡད་ཀྱི་འདུག་ཟིན། བྱས་ཙང་དེ་འདྲ་ཡིན་དུས་གང་ལ་ད་ལྟའི་གི་དུས་ཚོད་དེ་ལ་དོ་སྣང་འདི་ཨ་ནི་ལྷག་པར་དུ་ཅིག་ནད་རིགས་སྔོན་འགོག་སྒང་ལ་ཤུགས་ཆེ་རུ་འགྲོ་དགོས་ཡ་དང་། ཨ་ནི་ཅིག་འཛོམས་འཛོམས་སིལ་སིལ་དང་སྤྲོ་སྤྲོ་སྐྱིད་སྐྱིད་བྱེད་ཡ་དེ་འདྲས་མིན་པ་བྱས། ད་ལྟ་དེ་ནད་ཡམས་ཁྱབ་གདལ་དེ་མུ་མཐུད་ནས་ཡོད་བསྡད་པའི་གི་གནས་སྟངས་ཡིན་དུས་གང་ལ། དེ་འདྲས་ཀྱི་གནས་བབ་ཀྱི་ཐོག་ལ་དེའི་རིགས་ལ་དོ་སྣང་ཤུགས་ཆེ་གནང་དགོས་ཡ་གི་གནས་སྟངས་ཅིག་འདུག་ཅིག་མཐོང་བསྡད་ཀྱི་འདུག་བྱས་དེ་འདྲས་ཡིན་དུས་གང་ལ་ལྷག་པར་དུ་ཅིག་མི་གང་ཟག་སོ་སོ་ཅིག་ནད་འབུ་ཡོད་པ་ར་འཕྲོད་པ་ཡིན་པ་ཡིན་ན་ཨ་ཅང་ཅང་། དེ་མ་ཡིན་པའི་གི་སོ་སོ་ལ་ནད་རྟགས་ཅིག་ཡོད་དེ་ངས་དེ་འདྲའི་རིགས་ཡིན་པ་ཡིན་ན་ཕྱི་ལོགས་ཐོན་བྱས་དེ་བ་ལ་ཅིག་ཕར་འགྲོ་ཚུར་འགྲོ་བྱེད་ཡ་དེ་འདྲའི་རིགས་དེ་ཡིན་པ་ཡིན་ན་མ་གནང་པ་ཡིན་ན་ཡག་པོ་ཡོད་རེད་ལབ་ནས་འདི་ཅིག་ཞུ་ཡ་ཡིན། དེ་དང་དེ་ག་ནང་བཞིན་ལོ་གསར་གྱི་དུས་ཚོད་ལ་ད་ད་ལྟའི་གི་ཆ་ནས་ས་གནས་འགོ་འཛིན་ཁག་རེད། ཁག་ནས་ཨ་ནི་ཅིག་མར་ལམ་སྟོན་ཕེབས་ཡ་དང་། ལྷག་པར་དུ་ཨ་ནི་ཅིག་ས་གནས་ས་ཐོག་ནང་བྱེད་སྒོ་ཐོག་ལ་ཨ་ནི་ཅིག་བཀའ་རྒྱ་གནང་ཡ་དེ་ཚོ་གནང་བསྡད་པ་དེ་འདྲའི་རིགས་ཅིག་འདུག་ཟིན་མཇལ་བསྡད་ཀྱི་འདུག་དེ་ཚང་མ་ལ་བསྔགས་བརྗོད་ཞུ་གི་ཡོད། ལྷག་པར་དུ་དགོང་དག་མཚན་ཚོགས་ཚོགས་མི་དགོས་ཡ་དང་། ད་ག་ནང་བཞིན་འདུ་འཛོམས་ཆེན་པོ་དེ་འདྲའི་རིགས་བྱེད་མི་དགོས་ཡ་དང་། ད་ག་ནང་བཞིན་དེ་འདྲའི་གི་ཐོག་ལ་ཨ་ནི་མ་གནང་ཡ་གི་དེ་འདྲའི་གི་བཀའ་རྒྱ་འདུག་ཟེར་ནས་མར་གནང་བཞག་དེ་འདྲའི་བྱས་ཙང་དེ་ཚོ་རིགས་དེ་ཚོ་ཨ་ནི་བསྔགས་བརྗོད་ཞུ་གི་ཡོད། ཡག་པོ་ཞེ་དྲག་རེད། ད་ལྟའི་གི་ཆ་ལ་ནད་ཡམས་འདི་ད་ལྟ་ཡིན་པ་ཡིན་ན་བསྡད་བསྡད་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། འདི་ཚང་མས་གི་མཁྱེན་དགོས་ཀྱི་རེད་དྲན་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ག་ལ་ཨ་ནི་ཅིག་ལོ་གསར་གི་དུས་ཚོད་ལ་ཡང་འདི་བ་ལ་ཅིག་ཉོ་ཆ་རྒྱག་ཡ་ལ་སོགས་པ་ཁྲོམ་ལ་འགྲོ་དགོས་ཡ་གི་ལ་སོགས་པ་དེ་འདྲ་ཡོང་གི་རེད། དེ་དང་ད་ག་ནང་བཞིན་ལོ་གསར་ཚེས་པ་1་2་ལ་ཕར་ཚུར་ངོ་ཤེས་དེ་འདྲ་ནང་ལ་ཡོང་བྱས་ནས་ཨ་ནི་ཕྱེ་མར་མཆོད་ཡ་ལ་སོགས་པ་དེ་འདྲ་ཡོང་གི་རེད། བྱས་ཙང་དེ་ཚོའི་རིགས་དེ་ཚོ་སྐབས་ལ་ཡིན་པ་ཡིན་ན་ད་ཅིག་ང་རང་ངོ་ཤེས་པ་ཡིན། ང་རང་གཉེན་ཚན་ཡིན། ཐུགས་ལ་མ་དགོངས་པའི་ཐོག་ནས་ད་རིང་གི་དུས་ཚོད་འདི་ནད་ཡམས་ཀྱི་དུས་ཚོད་ཅིག་ཡིན། ཨ་ནི་ཚང་མས་ཀྱི་གཟབ་གཟབ་བྱེད་དགོས་ཡ་གི་དུས་ཚོད་ཅིག་ཡིན་དགོངས་པའི་ཐོག་ནས་ཨ་ནི་ཅིག་ཁ་རས་གྱོན་ཡ། ལག་པ་ཡང་སེ་ཡང་སེ་བཀྲུ་ཡ། ཨ་ནི་མི་གཅིག་ནས་གཅིག་གི་བར་ལ་བར་ཐག་བཞག་ཡ། རབ་ཏུ་བྱུང་བ་ན་ཞེ་དྲག་འགྲོ་འགྲོ་ཟིང་ཟིང་མི་དགོས་པ་འདི་བྱས་ན་ཡག་ག་ཡོད་རེད་བསམ་ནས་འདི་གཅིག་ད་རིང་འདུག་བྱས་ནས་ནན་ཏན་བྱས་ནས་ནན་བརྗོད་བྱེད་འདོད་བྱུང་སོང་། དེ་དང་མཉམ་དུ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ད་ལྟའི་ཆ་ལ་འགོ་ཡོད་ཟུར་འཇོག་གི་ཐོག་ལ་ཨ་ནི་ཁྲིམས་དང་སྒྲིག་གཞི་ཟེར་ན་རེད། གནང་ཕྱོགས་འདི་ད་ལྟ་མུ་མཐུད་ནས་ད་ག་རང་ང་ཚོ་གནང་བསྡད་ཀྱི་ཡོད། ལྷག་པར་དུ་ད་ལྟ་རྡ་རམ་ས་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རྣམ་པ་སང་ཉིན་གུང་སེང་ནས་ཡར་ཕེབས་ཡོང་དུས་སྒང་ལ་ཆུ་ཚོད་90་གི་ཨ་ནི་ལ་མཚུངས་པའི་གི་ཆུ་ཚོད་90་ནང་ཚུན་གྱི་ཨ་ནི་RT-PCR ཨ་ནི་ནད་འབུ་མེད་པའི་གི་ཨ་ནི་དཔང་རྟགས་འཁྱེར་ནས་ཡོང་དགོས་ཡ་དེ་འདྲའི་གི་ལམ་སྟོན་འདུག་ཟེར་ནས་ཕུལ་བཞག་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད་ལབ་བྱས་ནས་རྒྱ་ཆེ་མང་ཚོགས་ལ་ཞུ་ཡ་ཡིན། བྱས་ཙང་དེ་འདྲ་ཡིན་དུས་སྒང་ལ། ད་ལྟའི་གི་ནད་ཡམས་འདི་གི་ཐོག་ལ་ད་ཕྱོགས་གང་ས་ནས་ཨ་ནི་ང་ཚོ་ཤུགས་རྒྱག་དགོས་ཡ་དང་ཚང་མས་གི་ནུས་པ་མཉམ་སྤུངས་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ང་རང་ཚོ་གནས་ཚང་རྒྱལ་ཁབ་འདྲ་བོ་ཆ་བཞག་པ་ཡིན་ན་ད་ལོའི་ལོ་གི་འཆར་རྩིས་ནང་ལོགས་ལ་སྔོན་རྩིས་འཆར་འབུལ་བྱས་པའི་ནང་ལོགས་ལ་ཨ་ནི་ནད་ཡམས་འཕྲོད་བསྟེན་ཁོ་རང་རང་གི་ཆེད་དུ་ཨ་ནི་ཀ་རོར་223,846་ཙམ་ཅིག་འདུག་བྱས་ནས་འཆར་འབུལ་ཞུས་བཞག་དེའི་ད་ལྟ་འདུག་ལྟ་ཡོང་པ་འདི་སྒང་ལ་སྔར་ལས་བརྒྱ་ཆ་137་ཙམ་ཅིག་མང་ང་ཨ་ནི་འཕྲོད་བསྟེན་གྱི་ཐོག་ལ་ད་ཤུགས་རྒྱག་ཡ་གི་གནས་སྟངས་འདུག་བྱས་ནས་དགོངས་པ་བཞེས་བསྡད་པ་ཅིག་ཆགས་བསྡད་ཤག་དེ་ལས་ཡིན་པ་ཡིན་ན་འཕྲོད་བསྟེན་ལས་ཁུངས་རེད། རང་ཉིད་སྒེར་གྱི་ཐོག་ནས་ཡིན་ན་རེད། བསྔགས་བརྗོད་ཞུ་གི་ཡོད། རྗེས་སུ་ཡི་རང་ཞུ་གི་ཡོད། དེ་དང་མཉམ་དུ་རྒྱ་གར་གཞུང་གི་དབུས་གཞུང་གི་ཐོག་ནས་སྔོན་འགོག་གི་ཨ་ནི་སྔོན་ཁབ་རང་གི་ཆེད་དུ་ཏོག་དབྱིབས་གཉན་རིམས་ཀྱི་སྔོན་ཁབ་རང་གི་ཆེད་དུ་ཨ་ནི་ཀ་རོར་35000་ཙམ་ཅིག་ཨ་ནི་དེ་གི་ཆེད་དུ་འདུག་སེ་གཏན་འབེབས་གནང་བཞག་བྱས་ཙང་འདི་འདྲ་ཡིན་དུས་སྒང་ལ་གཞུང་གི་ཐོག་ནས་ད་ནུས་པ་ཅི་ཡོད་འདི་ཨ་ནི་སྤུངས་ཡག་གི་ཀུན་སློང་ཡོད་བསྡད་པ་འདི་གསལ་པོ་ཞེ་དྲག་ཆགས་བསྡད་ཀྱི་འདུག་བྱས་ཙང་འདི་འདྲ་ཡིན་དུས་སྒང་ལ་དེ་ཚོའི་གི་ལས་འཆར་དང་དེ་ཚོའི་གི་འཆར་གཞི་ནང་ལོགས་ལ་མཉམ་ཞུགས་གནང་དགོས་ཡ་དང་དེ་ནང་འཛུལ་ཞུགས་བྱེད་དགོས་ཡ་འདི་དཔེ་མ་སྲིད་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། བར་ལ་ཨ་ནི་ཅིག་དཀྲོག་གཏམ་དང་ད་ག་ནང་བཞིན་ད་ཅིག་སྤྱི་ཚོགས་དྲ་ལམ་གྱི་ཐོག་ལ་འཆལ་གཏམ་རིགས་འདྲ་མིན་འགན་མེད་པའི་གི་ཐོག་ནས་བཤད་བསྡད་ཡ་དེ་ཚོ་ལ་ཐུགས་སྣང་མ་གནང་བ་བྱས། འགན་ཡོད་བསྡད་མཁན་གཞུང་གཅིག་གི་ཐོག་ནས་མར་གསུང་དུས་སྒང་ལ་གཞུང་དེ་ལ་འགན་ཅིག་ཡོད་བསྡད་ཡོད་རེད། བྱས་ཙང་ང་རང་ཚོ་གནས་ཚང་གཞུང་གི་ཐོག་ནས་མར་ལམ་སྟོན་ཕེབས་ཡོང་དུས་སྒང་ལ་དེ་ལ་འགན་ཡོད་པའི་ཐོག་ནས་གསུངས་ན་དེ་ཚོ་ལ་ཡིད་ཆེས་བྱེད་དགོས་པ་དང་། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་མར་མང་ཚོགས་ལ་འབོད་སྐུལ་ཞུ་ཡོང་དུས་སྒང་ལ་དེ་ཚོ་ལ་ཨ་ནི་རེ་བ་དང་དེ་ནང་བཞིན་དེ་ལ་ཡིད་ཆེས་བྱེད་ཀྱི་ཡོད་པ་དེ་ང་ཚོ་གསལ་པོ་ཞེ་དྲག་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ང་ཚོ་དགོངས་པ་བཞེས་ན་མ་གཏོགས་ཡང་སྤྱི་ཚོགས་དྲ་ལམ་གྱི་ཐོག་ལ་གནས་ཚུལ་ ཨ་ནི་ཆེ་རེ་གཉིས་འདྲ་ཅིག་བྱུང་ཆོག་དེ་ཚོ་དེ་ཨ་ནི་ཤུགས་ཆེན་པོ་ཅིག་བཏོན་བྱས་ཨ་ནི་ཡང་གཞུང་གི་ལས་འཆར་ཁག་མང་པོ་ཅིག་ལ་ཡང་གལ་ཆེན་པོ་དེ་ཚོ་ལ་དོ་ཕོག་འགྲོ་ཡ་གི་དེ་འདྲས་ལ་མ་ཆགས་པ་དགོས་ཡ་དེ་གལ་ཆེན་མ་ཆགས་དགོས་ཡ་དེ་ང་ཚོས་ཀྱི་གཙོ་འདོན་བྱེད་དགོས་རེད་ཟེར་ན་འདི་ཅིག་ཞུ་འདོད་བྱུང་། དཔེར་ན་ཆ་བཞག་པ་རེ་ཆགས་ཡོད་ན་ད་ལྟ་བར་དུ་ཁ་སང་གཟའ་ལྷག་པ་བར་དུ་ཨ་ནི་རྒྱ་གར་ནང་ལོགས་ལ་ཨ་ནི་འཕྲོད་ལས་པ་དང་ཨ་ནི་མདུན་ལ་ཐོན་ཕྱིན་ཕྱག་ལས་གནང་མཁན་མི་404000་ཙམ་ཅིག་དམིགས་བསལ་གྱི་འཕྲོད་ལས་པ་རང་ཆགས་བསྡད་ཡོད་ས་རེད། 40000་ཙམ་ཅིག་ཨ་ནི་སྔོན་ཁབ་སྐྱོན་གྲུབ་པ་རེད། དེའི་ནང་ལོགས་ལ་འདས་གྲོངས་ཐོག་མ་དེ་བ་ཅིག་ལ་འདས་གྲོངས་ཕྱིན་པའི་མི་གཉིས་ཅིག་ལབ་ཀྱི་ཡོད་རེད། དེ་ཡིན་པ་ན་དེ་ཚོ་ཨ་ནི་འདས་གྲོངས་ད་ག་རང་གི་རྐྱེན་པས་ཀྱི་ཕྱིན་པའི་གི་ར་འཕྲོད་པ་གི་དཔང་རྟགས་དང་དེ་ཚོ་གས་སྟོན་ཡ་མེད་པའི་གི་གནས་སྟངས་རེད་དེ་ཡོད་རེད། དེ་མ་ཡིན་པའི་གི་དེ་འདྲའི་གི་གནས་ཚུལ་ཨ་ནི་ཅིག་ད་44000་ནང་ལོགས་ནས་གཞན་པ་དེ་འདྲའི་གས་གོ་ཡ་དང་དེ་འདྲའི་གི་བརྒྱུད་ལམ་གི་ཐོག་ལ་གསུང་མཁན་མེད་དེ་དུས་སྒང་ལ་དེ་གམ་ཚ་ཅིག་ད་ཅིག་ཕན་པ་ཡོད་པའི་དེ་གསལ་བོ་ཞེ་དྲག་རེད་དྲན་གི་འདུག་བྱས་ཙང་དེ་གི་ཡིན་དུས་སྒང་ལ་སྔོན་ཁབ་རྒྱག་དང་མ་རྒྱག་ལབ་ཡ་དེ་སོ་སོ་རང་ཉིད་ཀྱི་ཐུགས་ཐག་བཅད་གནང་ཡ་རེད་ལབ་ནི་གཞུང་གིས་གསུང་གི་ཡོད་རེད། ད་ག་ནང་བཞིན་སྐོར་རེད། ཡིན་པ་ཡིན་ན་ད་ལྟའི་གི་ད་གྲངས་ཐོ་ལ་བལྟས་པ་ཡིན་ན། དེའི་གི་སྔོན་ཁབ་འདི་གི་ཕན་ག་ཚོད་འདུག་གནོད་ག་ཚོད་འདུག་འདི་དེ་ང་ཚོ་གི་དཔྱད་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། བྱེད་འདོད་ཡིན་དུས་ག་ལ་གལ་ཏེ་སོ་སོའི་གི་གཉེན་དང་གཉེན་ཚན་དང་ཐག་ཉེ་འབྲེལ་མཚུངས་ལ་དངོས་གནས་ཀྱི་བརྩེ་བ་དང་བརྩེ་དུང་ཡོད་པ་ཡིན་ན། ད་ག་ནང་བཞིན་གལ་ཏེ་སོ་སོའི་གི་གཟུགས་པོ་གི་སྔོན་ཁབ་འདི་ལེན་ཆོག་ཡ་གི་དུས་ཚོད་ཟེར་ན་རེད། ཆ་རྐྱེན་ཟེར་ན་རེད། ཚང་བསྡད་ཀྱི་ཡོད་ན། སྔོན་ཁབ་འདི་ལེན་ཡ་ལ་ག་རེ་ཟེར་དགོས་རེད། ཁྱད་ལས་པ་དང་མཁས་པ་རྣམ་པ་གིས་ངེས་པར་དུ་ལེན་དགོས་རེད་ལབ་ནས་དེ་འདྲའི་གི་ལམ་སྟོན་ཕེབས་བསྡད་ཀྱི་ཡོད་རེད། བྱས་ཙང་འདིའི་འདི་ང་ཚོ་ཚང་མའི་གི་ཐུགས་ལ་བཅང་ཡ་ཅིག་ཆགས་བསྡད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། དེ་ག་ནང་བཞིན་སྔོན་ཁབ་འདི་བཞེས་ཡོང་དུས་སྒང་ལ་སྔོན་ཁབ་བཟོ་མཁན་གྱི་རྒྱ་གར་འདྲ་བོ་བྱས་ན་ད་ཀོ་བི་ཤིལ་དང་ཀོ་ཝེག་སིན་ལབ་ནས་ཁབ་གཉིས་རེད། དེ་གཉིས་ཁབ་བཟོས་ཡོང་མཁན་གྱི་ཨ་ནི་སྒྲིག་འཛུགས་ཁོ་རང་གི་ཐོག་ནས་ལམ་སྟོན་ཁག་མང་པོ་བྱས་རེད། དེ་ཚོ་ཡིན་པ་ཡིན་ན་ང་ཚོ་ཐུགས་སྣང་གནང་དགོས་ཡ་དང་། ལྷག་པར་དུ་གསོ་རིག་གི་བརྒྱུད་ལམ་གྱི་ཐོག་ནས་ལམ་སྟོན་ཁག་ཁ་སང་སྔས་མ་དེ་གསུངས་གྲུབ་རེད། ད་ད་ལྟ་ངས་ཡང་དེ་ཞུས་ན་རིང་པོ་ཆགས་བསྡད་ཀྱི་རེད་དེ། གསོ་རིག་གི་བརྒྱུད་ལམ་གྱི་ཐོག་ནས་ལམ་སྟོན་ཡོད་རེད། དེ་ཚོ་ཡིན་པ་ན་ཐུགས་སྣང་གནང་བྱས་ནས་དེ་ཚོ་ལ་ཨ་ནི་ཐུགས་སྣང་གནང་བྱས་ཨ་ནི་སྔོན་ཁབ་འདི་འདུག་སེ་བཞེས་དགོས་ཡ་འདི་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ཟེར་ལབ་ནས་དེ་ཞུ་ཡ་རེད་ཤག་ཅི་འདི་འདྲ་ཡིན་དུས་སྒང་ལ་ད་ལྟ་ད་སྔོན་ཁབ་འདུག་སེ་ནས་ཐག་ཉེ་ཅིག་གི་དུས་ཚོད་ལ་སླེབས་ཡོང་དུས་སྒང་ལ་སོ་སོའི་གི་ཡང་ཅིག་རྣམ་གཡེང་བྱས་བྱས་ཨ་ནི་སྣང་བ་ཡེངས་བྱས་ནས་ཡང་དོན་མེད་ཀྱི་ན་ཚ་འདི་འདྲའི་འགོས་བཅུག་ཡ་དང་འགོས་འགྲོ་ཡ་གི་ག་རེ་ཟེར་དགོས་རེད། གནས་སྟངས་འོག་ལ་མ་ཚུད་པ་བྱེད་རོགས་བྱེད། ལྷག་པར་དུ་ད་ལྟའི་གི་དུས་ཚོད་ལ་ད་ནད་ཡམས་འདིའི་གི་ནད་འབུ་འདི་ཡང་རིགས་འདྲ་མིན་མང་པོ་ཅིག་ཡོད་བསྡད་པའི་གི་གནས་སྟངས་ཡིན་དུས་སྒང་ལ་དེ་ཚོ་ཡིན་པ་ན་ཐུགས་སྣང་གནང་དགོས་ཡ་དང་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ད་རིང་དེ་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཞུ་གི་ཡོད། དེ་འདྲ་ཡིན་དུས་སྒང་ལ་ཨ་ནི་ད་འདིའི་གི་ལས་དོན་ཚང་མ་ལྷག་པར་དུ་ང་རང་ཚོ་བོད་མི་སྤྱི་ཚོགས་ནང་ལོགས་ལ་ལས་དོན་མང་དག་ཅིག་བྱེད་བསྡད་དེ་ཚོ་ཚང་མ་གི་རྒྱབ་རྟེན་ས་ཟེར་ན་རེད། དེ་ལ་བསྙེན་ས་དེ་ཁོ་མ་དངུལ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། མི་རྒྱུ་ཟོག་གསུམ་ཟེར་ལབ་བྱས་ནས་ང་ཚོ་བཤད་སྲོལ་ཡོད་དུས་སྒང་ལ་རྒྱུ་དེ་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ན་དེ་ལ་ད་ང་རང་ཚོ་གི་དམིགས་བསལ་གྱི་ཐོག་ནས་ཡིན་པ་ཡིན་ན་ལྷག་པར་དུ་ད་རིང་འཛིན་སྐྱོང་གི་ཐོག་ནས་བཀའ་ཤག་གི་ཐོག་ནས་ཨ་ནི་ཅིག་གནས་ཚུལ་འདི་ག་རེ་ཟེར་དགོས། ནད་ཡམས་འདི་འདུག་སེ་གི་ཉེན་ཁ་འདི་སླེབས་པ་དང་ལམ་སང་ཨ་ནི་དངུལ་མར་གནང་ཡ་དང་དངུལ་མར་འདུག་སེ་བྱས་ནས་བགོ་འགྲེམས་གནང་ཡ་དང་དེའི་གི་ཐོག་ལ་གནང་ཐུབ་པ་བྱུང་བ་དང་། དེ་ག་དེ་ནང་བཞིན་ཨ་ནི་ཅིག་ཕྱི་རྒྱལ་གྱི་ཨ་ནི་རོགས་ཚོགས་USAID རེད། PRM རེད། དེ་དང་དེ་ནང་བཞིན་ཨ་ནི་ཅིག་བལ་ཡུལ་དེ་བ་ལ་ཡིན་ན། American Himalayan Foundation ལབ་ཡ་རེད། དེ་ག་ནང་བཞིན་UNHCR རེད། དེ་ཚོ་གི་མཐུན་འགྱུར་དང་ཨ་ནི་དེ་དང་དེ་ཙམ་མ་ཟད་ཨ་ནི་སྒེར་གྱི་ཡང་ག་རེ་ཟེར་དགོས་རེད། མཐུན་འགྱུར་རོགས་དངུལ་གནང་མཁན་དེ་འདྲའི་མང་དག་ཅིག་བྱུང་སོང་། བྱས་ཙང་དེ་ཚོ་ཚང་མ་ལ་ཡིན་པ་ཡིན་ན་ད་རིང་དེ་ཨ་ནི་ཐུགས་རྗེ་ཆེ་ཟེར་ལན་ཞུ་འདོད་བྱུང་། དེ་དང་མཉམ་དུ་ལྷག་པར་དུ་ད་ཅིག་ལས་གཞི་དེ་ཚོ་གི་ཐོག་ལ་ཨ་ནི་ལས་བྱེད་ད་དབུས་ལ་ཡོད་པའི་གི་ལས་བྱེད། ད་ག་ནང་བཞིན་ས་གནས་ལ་ཡོད་པའི་གི་ལས་བྱེད། ཨ་ནི་ས་གནས་ལ་ཡོད་པའི་གི་དང་བླངས། ས་གནས་ལ་ཡོད་པའི་གི་ཚོགས་སྡེ་ཁག་འཕྲོད་བསྟེན་གྱི་ཐོག་ལ་ད་ག་ནང་བཞིན་འདི་ནད་ཡམས་ཀྱི་ཐོག་ལ་ད་ཅིག་ཁ་གཏད་བཅག་བྱས་ནས་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་ཕྱག་ལས་གནང་བསྡད་མཁན་ཚང་མ་ལོག་གི་ཨ་ནི་ཤུགས་ཆེན་པོ་ཅིག་འདི་གི་ཐོག་ལ་གནང་ཐུབ་པ་དང་། དེ་ལ་བརྟེན་ནས་གྲུབ་འབྲས་བཟང་པོ་ཞིག་ཐོབ་བསྡད་པ་ཡིན་དུས་སྒང་ལ་དེ་ལ་ཡིན་པ་ཡིན་ན་དེ་ལ་ད་རིང་བསྔགས་བརྗོད་ཞུ་ཡ་དང་ཐུགས་རྗེ་ཆེ་ཞུ་འདོད་བྱུང་ཟེར་ནས་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ད་ཅིག་ལོ་འདི་རྫོགས་འགྲོ་གི་ཡོད་རེད། དེ་རྫོགས་ཡོང་དུས་སྒང་ད་ལོ་གསར་པ་ཞིག་སླེབས་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ་དེ་ལ་འཚམས་འདྲི་ཅིག་ཞུ་ཡ་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་ལྟའི་ཆ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་ཐང་པོ་ཐོག་ནས་ཨ་ནི་བཞུགས་བསྡད་ཡོད་པ་དང་། དེ་ཚོ་ཚང་མ་ང་ཚོ་དགའ་སྤོབས་བྱེད་ཡ་ཅིག་དང་དགའ་བོ་དགའ་ཚོར་བྱེད་དགོས་ཡ་གི་གནས་སྟངས་ཆགས་བསྡད་ཡོད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ཁོང་གིས་ཨ་ནི་ཅིག་གཟུགས་ཁམས་བདེ་ཞིང་ཨ་ནི་ད་ག་ནང་བཞིན་སྐུ་ཚེ་ཡུན་དུ་བརྟན་པ་དང་། དེ་དང་མཉམ་དུ་ཨ་ནི་ལོ་གསར་པ་འདི་གི་ནང་ལོགས་ལ་ད་ལྟ་འདི་ཝུ་ཧན་གྱི་ནད་ཡམས་འདི་ཨ་ནི་ཞི་བ་དང་གྲོལ་བ་ཡོང་བའི་གི་ཨ་ནི་སྨོན་འདུན་དང་། ཨ་ནི་ང་རང་ཚོའི་བོད་མི་ཙམ་མ་ཟད་འཛམ་གླིང་སྤྱི་ཡོངས་ཀྱི་མི་ཐམས་ཅད་ཨ་ནི་བདེ་སྐྱིད་ངང་ནས་གནས་ཐུབ་པའི་གི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།